ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཉི་ཧོང་གི་སྲིད་བློན་དེ་ཨ་མི་རི་ཀ་ནང་ལོགས་ལ་སོང་ནས་དེ་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་མཉམ་དུ་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་ད་དེ་དམག་འཁྲུག་སྐབས་མཚམས་འདི་ནས་ཕ་ནང་ལ་འགྲོ་དགོས་ཀྱི་དགོས་པ་རྒྱུ་མཚན་འདི་གི་རྒྱབ་ལྗོངས་གང་ནས་དེ་འདྲ་ཅི་ཆགས་ཡོད་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་རིང་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་19་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ཉི་ཧོང་གི་སྲིད་བློན་བུད་མེད་སྲིད་བློན་ཐོག་མ་ཡིན་པ་བཤད་བསྡད་པའི་གི་ས་ན་ཐ་ཀ་ཆི་ལོ་ཡ་འདི་ཨ་མི་རི་ཀ་ནང་ལོགས་སླེབས་ཡོད་པ། དེ་ནས་ཌོ་ནལ་ཊམ་ཕུ་དང་མཉམ་དུ་ཐུག་འཕྲད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་མོ་མི་ནང་ཟེར་ད་ཨ་མི་རི་ཀ་ལ་འགྲོ་རྒྱུ་དེ་འདྲ་ཡིན་ན། མོ་རང་ད་ཉི་ཧོང་གི་སྲིད་བློན་ཆགས་ནས་བཟུང་ཆེས་ཐོག་མ་ཨ་མི་རི་ཀ་ནང་ལོགས་ལ་སོང་ནས་ད་ཌོ་ནལ་ཊམ་ཕུ་ཐུག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་འདུག་ཌོ་ནལ་ཊམ་ཕུ་ཐུག་རྒྱུ་དེ་འདྲ་ཡིན་ན་སྔོན་མ་ཁོ་ལྷོ་ཨེ་ཤེ་ཡ་གི་མངའ་ཁུལ་ལ་རྒྱལ་དོན་འཚམས་གཟིགས་སྐོར་སྐྱོད་ལས་ན་ཐོག་མ་མི་ནང་ཐུག་ལེ་རེད། ཡིན་པ་ཡིན་ནའི་མོ་ཨ་ནི་ཅིག་སྲིད་བློན་ཆགས་ནས་བཟུང་ཨ་མི་རི་ཀ་གི་ས་ཐོག་ལ་འགྲོ་རྒྱུ་དེ་ད་རེས་ཐེངས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། ད་དེ་རིང་གི་གླེང་རྒྱུ་གཙོ་བོ་དེ་ཅི་རེད་ཟེར་ཙམ་པ། ད་ད་རེས་མོ་ཨ་མི་རི་ཀ་ལ་སླེབས་རྒྱུ་དེ་རྒྱུན་ལྡན་དང་མ་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་ལ་ལྟ་རྒྱུ་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་འདི་དང་འབྲེལ་བའི་གི་སྤྱི་ཚོགས་ནང་ལོགས་ཀྱི་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན་གནད་དོན་དེ་ལ་རང་བཞིན་གྱི་དོ་སྣང་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། སྟབས་བདེ་རྒྱུན་ལྡན་མ་ཡིན་པ་ཟེར་དུས་ཙམ་པ། ད་ད་ལྟ་ཡིན་ན་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། ཨ་རི་དང་ཨི་ཟི་རལ། ཨི་རན་གསུམ་གྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ཅང་གི་ཧ་ཅང་གི་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ། མ་ཟད་པའི་གི་དམག་འཁྲུག་འདི་ལ་བརྟེན་ནས་འཛམ་བུ་གླིང་སྤྱི་ཡོངས་ལ་ལྷག་པར་དུ་ད་ནུས་ཤུགས་དང་དེ་འདྲ་གི་འབྲེལ་བའི་ཐོག་ནས་བརྡབ་གསིག་ཆེན་པོ་བཟོ་བཞིན་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་བརྟན་ལྷིང་མེད་པ་ཧ་ཅང་གི་ཛ་དྲག་ཆེན་པོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་བསྡད་དུས་འདིའི་གི་སྐབས་མཚམས་དེ་འདྲ་ནས་དམག་འཁྲུག་ཛ་དྲག་འགྲོ་གི་ཡོད་པ་ལ་མ་ནུས་པ་ཨ་ནི་ཅིག་ཉི་ཧོང་གི་སྲིད་བློན་ཨ་མི་རི་ཀ་ལ་འགྲོ་རྒྱུ་འདི་གི་རྒྱབ་ལོགས་ལ་ཨ་ནི་དགོས་པ་རྒྱུ་མཚན་གནད་དོན་ག་འདྲ་འདྲ་ཅིག་ཆགས་ཡོད་རེད་ཟེར་རྒྱུ་ཡོད་རེད་བ། ད་དེ་ཆགས་ཡོད་རེད། དེ་ཡིན་ཙང་པ་ད་ལྟ་གི་གནས་སྐབས་འདི་འདྲ་ཡིན་ན། གཞན་དང་མ་འདྲ་བ་གི་རྒྱུན་ལྡན་དང་མ་འདྲ་བ་ཟེར་ཡོང་དུས་ཙམ་པ་དམག་འཁྲུག་མེད་པ་དང་ཞི་འཇམ་ཡིན་པའི་གི་དུས་སྐབས་འདི་འདྲ་དང་མ་འདྲ་བའི་གི་རྒྱུ་མཚན་ནི་དེ་ནི་རྒྱུན་ལྡན་མ་ཡིན་པ་གི་ད་རེས་ཀྱི་སླེབས་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་གནས་ཚུལ་འགའ་གལ་ཆེན་འགའ་དེ་གི་རྒྱབ་ལོགས་ལ་རང་བཞིན་གྱིས་ཐོན་ཡོང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེས་ད་རེས་མོ་ཕ་ནང་ལ་སླེབས་རྒྱུ་དེ་ཅིག་རྒྱ་གར་གཉིས་ཀྱི་གནད་དོན་དང་འབྲེལ་བ་ཙམ་གྱི་ཐོག་ནས་ཕ་ནང་ལ་སླེབས་ནས་ཅིག་གནད་དོན་གླེང་རྒྱུ་ཙམ་མ་ཟད་འདི་གི་རྒྱབ་ལོགས་ལ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཤེས་རྒྱུ་དེ་འདྲ་ཡོད་བསྡད་པ་ཟེར་གི་རེད་བ། རང་བཞིན་གྱིས་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཤེས་རྒྱུ་ཤེས་མཁན་མང་པོ་གི་ཨ་ནི་སྐད་ཆ་བཤད་རྒྱུ་དེ་ཚོ་སྤྱི་ཡོངས་ནས་ཚུར་གདོང་གི་ཡིག་རྒྱག་དེ་རྒྱབ་ལྗོངས་དེ་གང་འདྲ་རེད་འདུག་དེ་ལ་ང་ཚོ་རྒྱུས་ལོན་ཞིག་བྱས་པ་ཡིན་ན་ཧ་ཅང་གི་གོ་རྒྱུ་ཡོད་པ། རིན་ཐང་ཡོད་པ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་ཅིག་འདུག་བསམ་བསམ་དེ་རེད། དེ་ཡིན་ཙམ་པ་ད་དང་པོ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་དང་པོ་དེ་ཡོང་རྒྱུ་དེ་འདྲ་ཡིན་ན་དམག་འཁྲུག་གི་སྐབས་མཚམས་འདི་འདྲ་ནས་ཨ་ནི་ཉི་ཧོང་གི་སྲིད་བློན་ཕ་ནང་ལ་དངོས་སུ་ཡོང་རྒྱུ། ཤེས་པའི་ཆ་ནས་དམག་འཁྲུག་གི་འདི་འདྲ་གི་ཛ་དྲག་ཡིན་དུས་དེ་འདྲ་གི་ཐོག་ནས་ཕར་ཚུར་ཁ་པར་གི་ཐོག་ནས་སྐད་ཆ་བཤད་ན་མི་འགྲིག་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་མི་དངོས་སུ་ཕ་ནང་ལ་ཡོང་ནས་ཛ་དྲག་གི་གནས་ཚུལ་འདི་འདྲ་གི་སྐོར་ནས་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་དེའི་གི་མཚོན་དོན་དང་པོ་དེ་ཨ་ནི་ཅིག་ཉི་ཧོང་དེ་ཨ་མི་རི་ཀ་ལ་རྒྱབ་རྩ་ཆེན་པོ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་ཅིག་ཆགས་བསྡད་ཀྱི་ཡོད་པ། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་གཉིས་པ་ད་རེས་ཁོ་གཉིས་ཐུག་སྐབས་སུ་ལ་ཡིན་ན་ཉི་ཧོང་གི་སྲིད་བློན་ལྷག་པར་དུ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཐུག་པའི་སྐབས་གསར་འགོད་ལྷན་ཚོགས་མང་པོ་ཡོད་ས་ནང་ལོགས་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཐད་ཀར་ཨི་རན་ལ་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རེད་དེ་མི་འདུག་དེ་ཅི་བཤད་དགོས་འདུག་ཟེར་ཙམ་པ་མོ་གིས་ད་ལྟ་ཨི་རན་གྱི་ཨ་ནི་བྱ་སྤྱོད་འདི་ལ་མཐའ་གཅིག་ཏུ་དགའ་བར་ཡོད་པ། དམིགས་བསལ་གྱི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དེ་མི་འགྲིག་ཚུལ་དང་གཅིག་གཉིས་པ་དེ་འཛམ་གླིང་ནང་ལ་སྐད་གྲགས་ཆེ་བའི་གི་ཆུ་ལམ་བཀག་སྡོམ་བྱེད་རྒྱུ་ཧོར་མུ་ཛི་ལོ་ཡ་འདི་གཉིས་དེ་ཨ་ནི་ཅིག་ཨི་རན་གྱི་ཧ་ལས་པ་གི་བྱ་སྤྱོད་ངན་པ་ཟེར་ན་རེད། འདི་ལ་མཐའ་གཅིག་ཏུ་སྐྱོན་བརྗོད་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་པའི་གི་གནས་ཚུལ་ཅིག་ཐོན་བསྡད་གི་མི་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་དེ་ཡིན་ན་ཨི་རན་ལ་ད་རྡུལ་ཕྲན་གྱི་མཚོན་ཆ་ཟེར་ཡ་དེ་དུས་ནམ་ཡང་ཡོང་མི་ཆོག་ཡ་བཟོ་རྒྱུ་དང་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ་ཟེར་ནས་འདི་སྐད་ཆ་གསལ་པོ་ཞེ་པོ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གཅིག་ཐོན་གི་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་ཆི་རེད་འདུག་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་འདྲ་ཡིན་ན། ད་ཏག་ཏག་རྒྱ་གར་དང་ཞི་བདེ་རྒྱ་མཚོ་མངའ་ཁུལ་ལ་ཡིན་ན་ཡང་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་པ། ད་ཏག་ཏག་ཨི་རན་དང་ཁོང་ཚོ་གསུམ་གྱི་དམག་འཁྲུག་དེ་ཛ་དྲག་ཆེན་པོ་ཅིག་རེད་ཡོང་དུས་འཛམ་བུ་གླིང་གི་ད་མི་དེ་ཚོ་གི་དོ་སྣང་བྱེད་ས་འདྲ་ཅིག་རང་བཞིན་གྱི་ཕུ་ནག་ཆགས་འདུག་རེད་མ་གཏོགས། ཨ་ནི་ཅིག་མ་ནི་གི་མངའ་ཁུལ་དེ་ཚོ་ཡིན་ན་རྒྱུན་ལྡན་ནང་བཞིན་གྱི་ཅིག་ཉེན་ཁ་གཏན་ནས་མེད་པའི་གི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཡིན་ན་གཙོ་བོ་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་མི་སྣང་ལ་གཏན་ནས་མེད་པའི་གི་གནད་དོན་མང་པོ་བཟོ་བསྡད་པའི་གི་ད་གང་ལྟར་དེ་འདྲ་གི་རྒྱུ་མཚན་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས། ད་མ་ནི་ལ་ཡིན་ན་ཨ་ནི་ཅིག་སྟངས་འཛིན་བྱེད་མཁན་དང་དེ་དང་འབྲེལ་བའི་ཐད་ཀར་ཆགས་བསྡད་རྒྱུ་དེ་ཨ་མི་རི་ཀ་ཆགས་བསྡད་པ། དེ་མི་སྣང་ལ་ཡིན་ན་ཉི་ཧོང་དང་ཐད་ཀར་འབྲེལ་བ་ཆེན་པོ་ཅིག་རེད་ཡོང་དུས་དེའི་གི་ཨ་ནི་ཅིག་ཨ་མི་རི་ཀ་གིས་འདི་ལ་གཞོགས་འདེགས་ཇེ་ཆེ་དང་དེ་སྔོན་བར་དུ་གནང་བ་ད་རུང་ཡིན་ན་མ་འོངས་པ་ལ་དེ་ལས་ལྷག་ཙམ་གནང་རྒྱུ། འདི་འདྲ་ལ་རེ་སྐུལ་དང་ཐུགས་རྗེ་ལེགས་འབུལ་ཞུས་ཟིན་ན་མི་འདུག་གང་ལྟར་ཆེད་མངགས་མི་དངོས་སུ་ཡོང་ནས་ཕུ་ནག་ལ་ཨ་ནི་ཅིག་དེ་འདྲ་ཅིག་ལབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་འདི་འདྲ་གི་བཀའ་དྲིན་བསམ་ཤེས་དང་འདི་འདྲ་གི་མི་དངོས་པོ་སླེབས་ནས་སྐད་ཆ་བཤད་རྒྱུ་དང་ཁ་པར་ནང་ནས་སྐད་ཆ་བཤད་རྒྱུ་གཉིས་རིན་ཐང་དེ་རྩ་བ་ཉིད་ནས་མི་འདྲ་བ་གི་གནས་ཚུལ་དེ་ཆེ་མཐོང་ཐོག་ནས་བཤད་ན་རེད། གུས་བརྩི་གི་ཐོག་ནས་བཤད་ན་རེད། དྲང་མོ་ཅིག་ཡིན་དུས་དེ་འདྲ་གི་མཚོན་བྱེད་དུ་གཙོ་བོ་ཅིག་ཕུ་ནག་སླེབས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཉི་ཧོང་གི་བཤད་རྒྱུ་ཅིག་དེ་ཆི་རེད་ཟེར་ཙམ་པ་ཁོ་རང་ཚོ་གི་ད་ཕྱི་སྲིད་བློན་ཆེན་ཕལ་ཆེར་དེ་འདྲ་ཅིག་ལབ་གི་འདུག་ས། ཕྱི་སྲིད་བློན་ཆེན་ཟུར་པ་འདི་འདྲ་གི་ཡིན་ན་ཨ་ནི་ཅིག་ཁོ་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཟུར་པ་དེ་གི་ཡིན་ན་ཨི་རན་གི་ཕྱི་སྲིད་བློན་ཆེན་མཉམ་དུ་ལ་ཁ་པར་བརྒྱུད་ནས་ཅིག་སྐད་ཆ་བཤད་ནས་ཨ་ནི་ད་ལྟ་གི་གནད་དོན་འདི་ཅིག་ངེས་པར་དུ་ད་ཅིག་མཚམས་འཇོག་བྱེད་དགོས་རྒྱུ་དེ་འདྲ་གི་ཨི་རན་གི་ཐོག་ལ་ཁོ་རང་ཚོ་གི་སྐུལ་མ་ཟེར་ན་རེད། ད་ཡང་ན་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་སྙན་སེང་ཞུ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་ད་དེ་ཚོ་ཡིན་ན་བཤད་ཡོང་ནི་ད་རེས་ཨ་ནི་ཅིག་ཉི་ཧོང་གི་སྲིད་བློན་ཐ་ཀ་ཆི་ལབ་ཡ་ཕུ་ནག་སླེབས་ཀྱི་དེ་གི་ཆི་ཟེར་གི་རེད། ཅིག་རྣམ་པ་ཅིག་ཐོན་བསྡད་པ་ཨ་མི་རི་ཀ་དང་ཨ་ནི་ཅིག་ཉི་ཧོང་གཉིས་ཀྱི་ཐད་ཀར་གི་གནད་དོན་དང་འབྲེལ་བའི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེའི་གི་ཁྲོད་ནས་ཨ་ནི་ཅིག་ཨ་མི་རི་ཀ་གི་དྲག་རྒོལ་ཕུ་ནག་ལ་བྱེད་རྒྱུ་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་མཐུན་མི་མཐུན་ཟེར་ལན་འདྲ་དང་། འགྲོ་བ་མི་གི་བཟང་སྤྱོད་ཆ་ནས་མཐུན་མི་མཐུན་ཟེར་ལན་འདྲ་དང་། ཨ་ནི་དྲག་རྒོལ་བྱེད་རྒྱུ་དེ་འགྲིག་མི་འགྲིག་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཨ་རི་ལ་སྐྱོན་བརྗོད་དང་། ད་ཅིག་མ་འགྲིག་ཟེར་ཡ་གི་སྐད་ཆ་རྩ་བ་ཉིད་ནས་མེད་པ་མ་ཟད། ཨ་ནི་ཅིག་སྐད་ཆ་བཤད་འགྲོས་ལ་ལྟ་བ་ཡིན་ན་མཐའ་གཅིག་ཏུ་ཨ་མི་རི་ཀ་གི་བྱེད་ཕྱོགས་ལ་རྒྱབ་སྐྱོར་ཆེན་པོ་ཡོད་པའི་གི་རྣམ་པ་སྟོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་རེད། ད་དེ་ལས་ཆེ་ཚད་ཀྱི་གནད་དོན་འདི་གི་རྒྱབ་ལོགས་ལ་ག་རེ་ཡོད་རེད་ཟེར་ཙམ་པ། ད་དང་པོ་དེ་ཨ་ནི་ཅིག་ད་རེས་མོ་རང་ར་ཡིན་ན་ཉི་ཧོང་གི་ད་སྲིད་བློན་བུད་མེད་ཆེས་ཐོག་མ་ཡིན་དུས། ཆེས་ཐོག་མ་དེ་ཨ་ནི་ཆེས་ཐོག་མ་ཨ་མི་རི་ཀ་ནང་ལོགས་སླེབས་རྒྱུ་དེ་དང་པོ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཡོང་དུས་འདིའི་གི་དམག་འཁྲུག་གི་སྐབས་མཚམས་འདི་འདྲ་ནས་སླེབས་རྒྱུ་དེ་འདྲ་ཡིན་ན་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་རང་བཞིན་གྱི་གནད་དོན་ཆགས་བསྡད་པ་དང་། དམག་འཁྲུག་འགྲོ་བསྡད་པའི་སྐབས་སུ་ལ་ཡིན་ན་ཉེན་ཁ་ཆེན་པོ་རེད་བསྡད་པའི་གི་གནས་ཚུལ་མི་རེད། ད་ཕར་ཚུར་འགྲོ་གི་ཡིན་ན་རེད། ག་བ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ཡིན་ན། ད་ནང་ལོགས་ལ་ཡིན་ན་ཁོ་ཨི་རན་ནས་ཐད་ཀར་འབམ་རྒྱག་རྒྱུ་དང་དེ་འདྲ་གི་ཡོང་རྒྱུ་ཟེར་ནས་ཁག་པོ་རེད་ནི་ལས་རེད་དེ། ཡིན་པ་ཡིན་ནའི་ཕི་ནང་ལ་ཨི་རན་གི་ངན་སྐུལ་དང་ཡང་ན་ཨི་རན་དང་འབྲེལ་བའི་གི་མི་དེ་འདྲ་གི་ཡང་ཅིག་འཚེ་བ་བྱེད་རྒྱུ་གི་གནད་དོན་དེ་འདྲ་ཡོང་མི་སྲིད་པ་མ་རེད་བ། དེ་ཙམ་པ་དེ་འདྲ་གི་ཐོག་ནས་རང་བཞིན་གྱི་ཉེན་ཁ་ཅིག་ཡོད་པ་ཡིན་ན་ཀྱང་དེ་ཚོ་ལ་མ་ལྟོས་པ་ཟེར་ན་རེད། མ་འཛེམ་པ་ཕི་ནང་ལ་མི་དངོས་པོ་སླེབས་རྒྱུ་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཨ་མི་རི་ཀ་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་ཉི་ཧོང་གཉིས་ཀྱི་འབྲེལ་བ་དེ་དང་བཟོ་ཆེན་པོ་དཀའ་ངལ་ཐུག་པ་ཡིན་ན་ཡོད་ཚུལ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་བསྟན་པའི་གི་གནས་ཚུལ་ཐོན་བསྡད་པ་དེ་གཅིག་རེད། ད་གཉིས་པ་དེ་ཆི་རེད་ཟེར་ན་ཙམ་པ་ད་ཨ་མི་རི་ཀ་ལ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད། འཛམ་གླིང་ནང་ལོགས་ནས་མཐུན་ཕྱོགས་རྒྱལ་ཁབ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། བྱང་ཆིངས་སྒྲིག་འཛུགས་ཡིན་ན་རེད། ཡུ་རོབ་མཐུན་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡིན་པ་ཡིན་ནའི་ད་དོན་དངོས་ཀྱི་ཐོག་ལས་གནད་འགག་གི་སྐབས་མཚམས་ལ་ཐུག་དུས་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་ད་ཁོ་རང་ཚོ་གི་དམག་དེ་ཚོ་གཏོང་རོགས་མ་བྱས་པ་ཁས་མ་ལེན་པ་བཞག་དེ་འདྲ་གི་གནས་ཚུལ་ཆགས་མ་སོང་། ད་དེ་ཡིས་ཨ་ནི་ཅིག་ཉི་ཧོང་བས་ཚུད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ཉི་ཧོང་གི་སྐད་ཆ་བཤད་རྒྱུ་དེ་ད་ལྟའི་གི་དུས་སྐབས་ལ་ཆགས་ཀྱི་མེད་ཟེར་གི་འདུག་མ་གཏོགས་པའི་མ་འོངས་པ་ལ་གཏོང་མི་གཏོང་གཏོང་གི་མེད་ཟེར་རྩ་བ་ཉིད་ནས་ཟེར་གི་མི་འདུག་བ་དེ། དེའི་གི་རང་བཞིན་གྱི་བརྡ་ཅིག་ཆི་སྟོན་གི་ཡོད་རེད་ཟེར་ཙམ་པ་དགོས་པ་ངེས་ཅན་ཞུ་བ་ཡིན་ན་ཉི་ཧོང་དེ་ནང་ལོགས་ནས་བཏང་གི་ཡིན་པའི་གི་བརྡ་གསལ་པོ་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་མེད་པ་ཡིན་ན་ད་ལྟ་ཁོ་རང་ཚོ་གཏོང་དགོས་ཡ་མི་འདུག་ཟེར་ཡ་གི་ཐ་སྙད་འདི་ཚོ་བེད་སྤྱོད་གཏོང་དགོས་ཡ་གི་རྩ་བ་ཉིད་ནས་ཡོད་མ་རེད་བ། གཏོང་གི་མེད་ན་གཏོང་གི་མེད་ཟེར་ནས་ལབ་རྒྱག་པ་ཡིན་ན་ཁོ་རང་བཞིན་གྱི་ད་ལྟ་ཡིན་ན་ར་མ་འོངས་པ་ལ་ཡིན་ན་ར་གསལ་པོ་ཅིག་ཆགས་ཚར་ལེ་རེད་དེ། རྒྱལ་ཁབ་གཞན་པ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཕར་བྱས་པ་ཡིན་ན་ཁོ་དེ་འདྲ་གི་ལན་སྤྲད་མི་སོང་། གཏོང་གི་མིན། དེ་ནང་ལ་འཛུལ་ཞུགས་བྱེད་གི་མིན། དེ་དགོས་དོན་མི་འདུག་དེ་ཁོ་རང་ཚོ་གི་དམག་འཁྲུག་མིན་ཟེར་ནས། དེ་འདྲ་ཅིག་རེད་ཡོང་དུས་ད་ཌོ་ནལ་ཊམ་གྱིས་བཤད་པ་ནང་བཞིན་གྱི་ཨ་ནི་དགོས་པའི་དུས་སུ་ད་མི་འདུག་ཟེར་ནས་དེ་ཚོ་ཨ་ནི་མ་འོངས་པ་ལ་ད་དགོས་ཀྱི་མེད་ཟེར་ནས་ཁོ་རང་མཐའ་མ་ད་ཐ་ཚིག་འདྲ་ཤོར་ནས། སྐད་ཆ་དེ་འདྲའི་ལབ་དགོས་ཡ་ཐུག་སོང་བ། དེ་སྐབས་སུ་ལ་ཡིན་ཨ་མི་རི་ཀ་དེ་ཆི་ཟེར་གི་རེད་གོ་ཅིག་མཐུན་ཕྱོགས་རྒྱལ་ཁབ་དངོས་གནས་དྲང་གནས་ཀྱི་རྩེ་ཕུད་དེ་ཚོ་ཨ་ནི་ཅིག་ཡ་མེད་ཡེ་ཟེར་ན་མི་འདུག་གང་ལྟར་ཁས་ལེན་བྱེད་རུང་མིན་རྒྱབ་སྐྱོར་བྱེད་རུང་མིན་དེ་རང་བཞིན་ཨ་རི་དང་ཁེ་སྤྱང་གི་ཕར་ཚུར་གྱི་ཆགས་པ་གི་གནད་དོན་དེ་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་ཚོ་གི་ཁྲོད་ནས་གལ་ཆེ་ཤོས་གཅིག་དེ་ཆི་རེད་ཟེར་ན་མཐུན་ཕྱོགས་རྒྱལ་ཁབ་ཧ་ལས་པ་གི་ཉེ་བོ་དེ་འདྲ་མང་པོ་ཡོད་རེད་དེ། ཨ་མི་རི་ཀ་ནང་ལོགས་དམག་འཁྲུག་འདི་འདྲ་གི་ཁྲོད་ནས་མཐུན་ཕྱོགས་རྒྱལ་ཁབ་ཉེ་ཤོས་ནང་ལོགས་ནས། ལྷག་པར་དུ་ཨེ་ཤི་ཡ་གི་རྒྱལ་ཁབ་ནང་ལོགས་ནས་ཉི་ཧོང་དེ་ཡིན་ན་ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་ཆེས་ཐོག་མ་ཨ་མི་རི་ཀ་ལ་ཡོང་འཇོག་གི་ད་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མཐུན་ཕྱོགས་རྒྱལ་ཁབ་ནང་ལོགས་རེད། ད་མཐུན་ཕྱོགས་རྒྱལ་ཁབ་མང་པོ་ཡོད་རེད་ཨ་མི་རི་ཀ་ལ། ཧ་ཅང་གི་ཉེ་བོ་དེ་འདྲ་ཡིན་པ་ཡིན་ནའི་དམག་འཁྲུག་འདི་འདྲ་གི་ཁྲོད་ནས་ད་ལྟ་བར་དུ་ཕི་ནང་ལ་ཡོང་ནས་ཌོ་ནལ་ཊམ་མཉམ་དུ་ཐུག་རྒྱུ་ཟེར་ཡ་དེ་ཕལ་ཆེར་མེད་རེད། ད་རྒྱལ་ཁབ་གཞན་པ་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཐག་ཉེ་བོ་སྤྲང་མོ་མ་ཡིན་པ་གི་རྒྱལ་ཁབ་དེ་འདྲའི་དཔེར་ན་ཨི་རི་ལན་ལོ་ཡ། ཡང་ན་ཨའི་རི་ལན་ལོ་ཡ། ད་དེ་གི་འགོ་གཙོ་དེ་དེ་ནང་སླེབས་པའི་གི་གནས་ཚུལ་མི་འདུག་མ་གཏོགས་པའི་གི་དེ་འདྲ་གི་ཕལ་ཆེར་ཡོད་མ་རེད། ཡིན་ནའི་ཉི་ཧོང་དེ་འདྲ་ཡིན་ན་ལྷག་པར་དུ་ཨེ་ཤི་ཡ་གི་རྒྱལ་ཁབ་ནང་ལོགས་ནས་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཆེས་ཡག་ཤོས་དང་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཉི་ཧོང་གི་སྲིད་བློན་དེ་གི་བཤད་སྲོལ་ཡོད་ན་ཡིད་ཆེས་ཆེ་ཤོས་ཅིག་ཡིན་པ་བཤད་བསྡད་གི་མི་འདུག་དེའི་ཚེ་གི་ཐག་ཉེ་བོ་ཡོད་རེད་ད། དེ་ཡིན་ཙང་པ་ད་དེ་འདྲ་གི་མཐུན་ཕྱོགས་རྒྱལ་ཁབ་ནང་ལོགས་ནས་གནད་དོན་འདི་འདྲ་གི་སྐད་མཚང་འདི་འདྲ་གི་སྐོར་སོང་དམག་འཁྲུག་སྐོར་སོང་ལས་ནི་ཅི་ཐེངས་ཐོག་དང་པོ་འདྲ་ཅིག་ཐག་ཉེ་ཤོས་ཀྱི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་ཅིག་སླེབས་རྒྱུ་དེ་ཉི་ཧོང་ཆགས་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། འདི་གི་ཧ་ཅང་གི་ཧ་ཅང་གི་ཨ་མི་རི་ཀ་ལ་ཅིག་ཚོར་སྣང་འདྲ་མ་ཚོར་ན་ཅིག་ཁེ་སྤྱང་དུ་ཕར་སངས་ནས་རང་བཞིན་གྱི་ཅིག་སྟོབས་ཤེད་ཡ་ཟེར་རྒྱུ་རེད་བ། དེ་འདྲ་གི་ནུས་པ་ཅིག་རང་བཞིན་གྱིས་སྤྲད་ཐུབ་ཡ་གི་ད་རེས་ཀྱི་འདི་གི་སྦྱོར་ཀློག་ལ་ཆི་ཟེར་གི་རེད་གོ་ཅིག་དེ་འདྲ་གི་ནུས་པ་རང་བཞིན་གྱིས་ཡོད་བསྡད་པ་ཟེར་གི་རེད་བ། དེ་ཀོ་ཤེད་ཀྱི་རྣམ་པ་ཙམ་ནས་ཐུབ་པ་ཙམ་གྱིས་མ་ཡིན་པ་ནང་གི་མི་གི་ཅིག་ཟུངས་ཤུགས་དང་དེ་འདྲ་གི་ཐོག་ནས་ཡིན་ན་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་སྤྲད་རྒྱུ་གི་དེ་འདྲ་གི་རང་བཞིན་གྱི་ནུས་པ་ཆེན་པོ་ཅིག་ད་རེས་ཀྱི་སྤྲད་རྒྱུ་ཡོད་པ་དེ་འདི་གི་སྦྱོར་ཀློག་ནས་རང་བཞིན་གྱིས་མཐོང་ཐུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་གཞན་པ་གཅིག་དེ་ཆི་རེད་ཟེར་ན་དམག་འཁྲུག་འདི་རིགས་སྐོར་སོང་ནས་ཡིན་ན་ཨ་ནི་ཅིག་ཉི་ཧོང་མཐའ་གཅིག་ཏུ་ཨ་མི་རི་ཀར་རྒྱབ་སྐྱོར་དང་དེ་ལ་སྡུག་སེམས་མཉམ་སྐྱེད་ཆེན་པོ་ཡོད་ཅེས་ད་ཁོ་རང་ཚོ་གི་དམག་མི་ཤི་རྒྱུ་དང་ག་རེ་ཡིན་པ་ཡིན་ན་དེ་ཚོར་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་པ་ད་རེས་ཀྱི་ཨ་ནི་ཅིག་ཉི་ཧོང་གི་སྲིད་བློན་ཨ་མི་རི་ཀ་ལ་ཡོང་རྒྱུ་དམག་འཁྲུག་གི་སྐད་མཚང་འདི་འདྲ་སྐོར་སོང་ལ་ཡིན་ན། རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཙམ་གྱི་གནད་དོན་ཙམ་གྱིས་མ་ཡིན་པ་དེ་ལས་བརྒལ་ནས་མི་གི་བསམ་བློ་གི་ཐོག་ནས་ཡིན་ན་གང་ཅིག་གི་ཐོག་ནས་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་གནད་དོན་དེ་ངེས་པར་དུ་ཤེས་དགོས་རྒྱུ་དེ་གནད་འགག་ཆེན་པོ་ཅིག་རེད་བསྡད་པ་དང་འཛམ་བུ་གླིང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཅིག་དགའ་དགའ་སྐྱིད་སྐྱིད་ལྷིང་འཇགས་སྐོར་སོང་ལ་ཡིན་ན་ཅིག་ཚང་མ་གཅིག་བྱེད་གི་གཉིས་བྱེད་གི་ཟེར་ཡ་གི་གནད་དོན་མང་རུང་ར་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ། ཡིན་པ་ཡིན་ནི་ངོ་མ་ཆེན་གཅིག་གིས་ཅིག་འགག་རྩ་གཅིག་ཏུ་ཐུག་འོང་དུས་དེ་ནས་ཅིག་ཕར་ལམ་མེད་བསྡད་པའི་འདྲ་ཅིག་ད་དེ་འདྲ་གི་སྤྱིར་བཏང་གི་འཛམ་གླིང་གི་སྤྱི་ཚོགས་ནང་ལོགས་ལ་མི་གི་འཚོ་བའི་ཁྲོད་ནང་ལོགས་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། ད་རྒྱུན་ལྡན་ཡིན་ན་ཅིག་ནང་མི་སྤུན་མཆེད་ཅིག་གྲོགས་གྲོགས་མོ་ཟེར་རྒྱུ་དེ་ཚོ་ཡིན་པ་ཡིན་ན་ཅིག་ནམ་རྒྱུན་ད་ལྷོད་ལྷོད་འདྲ་ཅིག་ཉེན་ཁ་མེད་པའི་གི་གནད་དོན། དཀའ་ངལ་མེད་པའི་གི་གནད་དོན་ཡིན་ན་ཚང་མ་ཅིག་ཚ་ཚ་འུར་འུར་འདྲ་ཅིག་ཅིག་བྱས་བསྡད་ལེ་འདྲ་ཅིག་དེ་ནས་འགག་རྩ་ཅིག་ཐུག་གནད་འགག་ཅིག་ཐུག་རོགས་པ་བྱེད་རྒྱུ་གི་དེ་འདྲ་གི་ཕར་ཕྱོགས་ནས་ཅིག་དཀའ་ལས་མང་པོ་རྒྱག་དགོས་ཡ་བློས་གཏོང་མང་པོ་བྱེད་དགོས་གི་གནས་ཚུལ་འདྲ་ཅིག་རེད་ཡོང་དུས། དེ་ནས་ཕལ་ཆེ་བ་མེད་པའི་བཟོ་ལྟ་འདྲ་ཅིག་དེ་ད་རང་བཞིན་གྱི་སྤྱི་ཚོགས་ནང་ལོགས་གནད་དོན་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་དེ་ལྟ་བུ་ཅིག་ད་རེས་ཀྱི་ཨ་རི་ལ་བྱུང་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་གནས་ཚུལ་སྐད་མཚང་འདི་རིགས་ཀྱི་ཐོག་ནས་ཉི་ཧོང་འདི་ནང་ལ་སླེབས་ནས་ཅིག་སེམས་ཤུགས་རང་མ་སོང་ན་ཆེན་པོ་ཅིག་སྤར་རྒྱུ་གི་ད་རེས་ཀྱི་གནད་དོན་འདི་དང་འབྲེལ་བ་རང་བཞིན་ཆེན་པོ་ཅིག་ཆགས་བསྡད་དེ། ཨ་ནི་ཅིག་ཁོ་རང་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ལས་འདས་པའི་གི་ནུས་ཤུགས་དང་བརྡ་མཚོན་ཧ་ལས་པ་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།